དང་པོ་དེ་ལ་ཡ་ཨ་ནི་སྐར་མ་གཉིས་གཉིས་ཐོག་ནས་སོ་སོ་གི་ངོ་སྤྲོད་གནང་ཡ་ཅིག་ཚེ་དབང་རིག་འཛིན་ལགས། ང་རང་གིས་ངོ་སྤྲོད་སྙིང་བསྡུས་ཅིག་ཞུས་པ་ཡིན་ན། ད་དེ་སྔ་སོ་སོ་ག་རེ་ཟེར་དགོས་རེད། རྒྱ་གར་བྱང་ཤར་ཁུལ་ལ་ཡ་སི་ཀིམ་ལ་ཡ་སྐྱེས་བཞག་པ་ཅིག་རེད། དེ་ནས་ཆུང་དུས་ཕ་མ་མར་གཞིས་ཆགས་ལ་ཡ་སྤོས་བྱས། སྦེལ་ཀོབ་གཞིས་ཆགས་ལ་ཡ་འཚར་ལོངས་བྱས། དེ་ནས་ཅིག་ག་རེ་ཟེར་དགོས་རེད། ཧུན་སུར་གཞིས་ཆགས་ལ་ཡ་འཛིན་གྲྭ་10པ་བར་དུ་སློབ་གྲྭ་ལ་ཕྱིན། དེ་ནས་འཛིན་གྲྭ་11་12དེ་སྒང་ཏོག་ལ་ཡ་ཕྱིན་བྱས། མཐའ་མ་དེ་ནས་མར་འཛིན་གྲྭ་12ཐོན་པའི་རྗེས་ལ་ཡ་མའི་སོར་ལ་ཡ་ད་ལྟ་སེན་ཕི་ལོ་མེ་ནས་མཐོ་སློབ་ནང་ལ་ཡ་ཕྱིན་པའི་སྐབས་ལ། ཨ་ནི་བོད་མི་1000ཁོངས་ལ་ཡ་ཨ་རི་ལ་ཡ་1993ལ་ཡ་དེར་སླེབས་པ་ཡིན། ཨ་ནི་དེར་སླེབས་པའི་རྗེས་ལ་ཡ་ད་ལྟ་དེ་ཨ་རི་ལ་ཡ་བསྡད་པའི་སྐབས་ལ་ཡ་སོ་སོའི་གི་ད་ཅིག་སོ་སོའི་ལྟོ་གོས་གཅིག་པུ་བྱས་ན་འགྲིག་གི་མ་རེད་བསམ་པའི་ཐོག་ནས་དེ་སྔ་སྐུ་ཡི་གཅེན་པོ་སྟག་འཚེར་རིན་པོ་ཆེ་གིས་དབུ་འཛུགས་གནང་པའི་རྒྱལ་སྤྱིའི་བོད་རང་བཙན་ལས་འགུལ་ཚོགས་པ་ནང་ལོགས་ལ་ཡ་རྒྱུན་ལས་བྱས་བྱས་ལོ་གཉིས་ཞབས་ཕྱི་ཞུས་པ་ཡིན། ད་ག་ནང་བཞིན་མི་ནི་སོ་ཊ་ས་གནས་གཞོན་ནུ། པོར་ལེན་ས་གནས་གཞོན་ནུ། དེ་གས་དེ་ནང་ལ་ཡ་ཞབས་ཕྱི་ཞུས་བྱས། ཨ་ནི་དེ་རྗེས་ལ་ཡ་2007གྱི་ལོ་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་འོས་འདེམས་བྱུང་བྱས། ཨ་ནི་རྒྱ་གར་རྡ་རམ་ས་ལ་ལ་ཡ་ཕར་ཕྱིན་བྱས། སྐབས་དེ་དུས་སོ་སོའི་སྐྱེ་དམན་བྱས་སྤུ་གུ་ཆུང་ཆུང་གཉིས་ཡོད། ཁོ་རང་ཚོ་དེ་ཨ་རི་ལ་ཡ་བཞག་བྱས་ཕར་ཕྱིན། རྒྱ་གར་ལ་ཡ་ལོ་6ཨ་ནི་བོད་སྤྱི་པའི་དོན་དག་ལ་ཡ་ཞབས་ཕྱི་ཞུས་བྱས། 2013ལོ་ལ་ཡ་ཚུར་ཨ་རི་ལ་ཡ་རང་འཇགས་སླེབས་བྱས། ད་ལྟ་དེ་བསྡད་ཡོད། ཨ་ནི་ད་ལྟའི་ཆ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ངོ་སྤྲོད་སྙིང་བསྡུས་འདི་འདི་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་དོན་བྱས་པའི་སྐབས་ལ་ཡ་སོ་སོའི་ངོས་ནས་དངོས་གནས་ཅིག་ག་རེ་ཟེར་དགོས་རེད། ལྷག་བསམ་རྣམ་དག་གི་ཐོག་ནས་ཞབས་ཕྱི་ཞུས་བཞག་ཡོད་པ་འདི་གསལ་པོ་རེད། ཨ་ནི་དྲི་བ་དང་པོ་དེ་འགོ་འཛུགས་ཆོག་པ་བྱེད། བོད་མིའི་དབུ་ཁྲིད་བླ་ན་མེད་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་སྐྱོན་འཛུགས་དང་ཐུགས་ཕམ་ཡོང་བཞིན་པའི་ལས་ཀ་བྱེད་མཁན་ཚོར་ཅི་ལྟར་གདོང་ལེན་བྱེད་འཆར་ཡོད་དམ། རྒྱལ་བ་རིན་པོ་ཆེ་ཟེར་བྱས་ལབ་པའི་སྐབས་ལ་ཡ་ང་ཚོས་ལྟ་བའི་མིག་དང་ཁོག་པའི་སྙིང་། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཆགས་བསྡད་ཡོད་རེད། ད་ལྟ་བར་དུ་ལ་ཡ་སྐུ་ཚེ་ཧྲིལ་པོ་རྒྱལ་བ་རིན་པོ་ཆེའི་ངོས་ནས་བོད་མི་ས་ཡ་དྲུག་གི་རྩ་དོན་ཆེད་དུ་ལ་ཡ་སྐུ་ལས་བསྐྱོན་དང་སྐྱོན་མུས་ཆགས་བསྡད་ཡོད་རེད། དགུང་ལོ་80ལ་ཕེབས་ཡིན་ནའི། དེ་ཡིན་དུས་སྐབས་ལ་ཡ་ད་རྒྱལ་བ་རིན་པོ་ཆེ་ལ་ཡ་གཞི་མེད་ཀྱི་སྐྱོན་བརྗོད་བྱས་འདི་རིགས་དེ་ཧ་ལས་པའི་གི་ད་བསམ་ཡུལ་ལས་འདས་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་ལ་ཡ་འདི་རྩ་བ་ཉིད་ནས་འགྲིག་གི་མེད་བསྡད་པ་ཅིག་ལས་རྒྱུ་འབྲས་ལ་ཡིན་པའི་ནས་མ་འགྲོ་ཡ་ཅིག་མི་ནི་སོ་ཊ་ལ་ཡང་ཞུ་རྒྱུ་བྱུང་། ད་རེས་དེ་ལ་ཡང་ཞུ་ཡས་ཡིན། ང་རང་ཚོ་ངོས་ནས་གནས་ཚུལ་འདི་གས་འདི་བྱུང་པའི་སྐབས་ལ་ཡ། མི་མང་ཡིན་པའི་ནས་རེད། འགོ་ཁྲིད་ཡིན་པའི་ནས་རེད། གནས་ཚུལ་བྱུང་མ་ཐག་ཏུ་ཅིག་ག་རེ་ཟེར་དགོས་རེད། ང་ཚོ་ངོས་ནས་དུས་རབས་21པ་རེད། ཅིག་ག་རེ་ཟེར་དགོས་རེད། རྒྱག་རེས་རྒྱག་དགོས་ཀྱི་གནས་སྟངས་གང་ཡང་ཡོད་མ་རེད། ཡིན་པའི་ནས་གནད་དོན་བྱུང་པའི་སྐབས་ལ་ཡ་གདོང་དང་གདོང་ཐུག་བྱས་ཁྱོད་རང་གི་གནས་སྟངས་འདི་རེད་ཤག་གནས་ལུགས་འདི་རེད་ཤག་འགྲེལ་བཤད་འདི་རེད་ཤག་འདི་ལ་ཡ་རྩ་བ་ཉིད་ནས་འགྲིག་གི་མི་འདུག་བྱས་བྱས་གསལ་བཤད་བྱེད་དགོས་འདི་གནད་འགག་ཆེན་པོ་རེད་བསམ་གྱི་ཡོད། ཅིག་ག་རེ་ཟེར་དགོས་རེད། གོ་སྐོན་སློབ་གསོ་བྱེད་དགོས་འདི་གནད་འགག་ཆེན་པོ་རེད་བསམ་གྱི་ཡོད། དྲི་བ་གཉིས་པ་དེ་ཞུ་ཆོག་པ་བྱེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཆིབས་བསྒྱུར་བསྐྱངས་སྐབས། དོལ་རྒྱལ་རྗེས་འབྲང་བ་ཉུང་ཤས་ཤིག་ནས་ངོ་རྒོལ་བྱེད་བཞིན་ཡོད་པ་དེ་དག་ལ་གདོང་ལེན་ག་འདྲ་ཞིག་གནང་རྩིས་ཡོད་དམ། དོལ་རྒྱལ་འབག་ལ་ཡ་གོན་བྱས་རྒྱ་ནག་གཞུང་གི་ཨ་ནི་དངུལ་གྱི་མགོ་སྐོར་བསླུ་བྲིད་འོག་ལ་ཡ་ཚུད་པའི་གི་ད་མི་ཁ་ཤས་ཅིག་རེད། དྲང་པོ་བཤད་པ་ཡིན་ན་ང་ཚོ་གྲངས་ཀ་བརྒྱབ་པ་ཡིན་ནའི་གྲངས་ཀ་ཐེབས་ཡ་ཅིག་རེད། འདི་གས་དེ་གི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ད་བྱུང་མ་མྱོང་པའི་ད་ད་ལྟའི་ཆ་ལ་ཡ་དངོས་སུ་ཕྱི་ལོགས་ལ་ཡ་ཐོན་བྱས་ངོ་རྒོལ་བྱེད་ཡ་གི་གནས་སྟངས་འདི་སོ་སོའི་ངོས་ནས་ཡ་དེ་ལ་ཡ་མཐའ་གཅིག་ཏུ་ངོ་རྒོལ་ཡོད། ད་ལྟ་བར་དུ་རྩ་བ་ཉིད་ནས་བྱུང་ཡོད་མ་རེད་ལ། ད་ད་ལྟ་གནད་དོན་བྱུང་ཡ་འདི་ངས་ད་ལྟ་ཞུས་པ་ནང་བཞིན་རེད། གཙོ་ཆེ་ཤོས་འདི་ད་འདི་ང་རང་ཚོ་ཆོས་ཀྱི་སྐད་ཆ་གང་ཡང་ཆགས་ཀྱི་ཡོད་མ་རེད། ད་ལྟའི་ཆ་ལ་ཡ། འདི་ཆབ་སྲིད་ཀྱི་གནད་དོན་སྒང་ལ་ཡ་སླེབས་བསྡད་ཡོད་རེད། རྒྱ་ནག་གཞུང་གི་ངོས་ནས་འདི་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བཏང་པའི་ཐོག་ནས་ཨ་ནི་དོལ་རྒྱལ་བྱས་བྱས་འབག་གཡོགས་བྱས་རྒྱལ་བ་རིན་པོ་ཆེ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། དངོས་སུ་ཕྱི་ལོགས་ལ་ཡ་ཐོན་བྱས་ངོ་རྒོལ་བྱས་ཀྱི་ལས་འགུལ་འདི་གའི་འདི་རྒྱབ་ལོགས་ལ་ཡ་རྒྱ་ནག་གཞུང་ཡོད་བསྡད་པ་འདི་གསལ་པོ་རེད། དེ་དུས་སྐབས་ལ་ཡ་ང་ཚོ་ངོས་ནས་གཙོ་ཆེ་ཤོས་འདི་གནད་དོན་འདི་ང་ཚོ་ངོས་ནས་ཡ་ཤེས་པ་དགོས་ཀྱི་རེད་བསམ་གྱི་འདུག་དེ་དང་མཉམ་དུ་ལ་ཡ་ད་ཁོ་རང་ཚོ་ལ་ཡ་གདོང་ལེན་ག་འདྲ་བྱེད་དགོས་ཀྱི་རེད་ལབ་པ་རེད། དེ་སྔ་ད་ལྟ་ས་གནས་གཞོན་ནུ་ཁག་ཁ་ཤས་ལ་རྒྱ་གར་ནས་ཚུར་སླེབས་བྱས་དེ་ཨ་རི་བསྡད་པའི་སྐབས་ཡ་ཁོ་རང་ཚོ་ལ་ཞུ་རྒྱུ་བྱུང་། ད་ཕྱིས་སུ་གནད་དོན་འདི་ཛ་དྲག་རུ་འགྲོ་གི་ཡོད་པ་སོང་ཙང་། ཁོ་རང་ཚོ་ལ་ངས་ཞུས་པ་ཡིན། རྣམ་པ་ཚོ་ངོས་ནས་རྒྱལ་བ་རིན་པོ་ཆེ་གི་དྲ་རྒྱ་སྒང་ལ་ཡ་གཟིགས་པ་ཡིན་ན། ཏཱ་ལའི་བླ་མ་.com་སྒང་ལ་གཟིགས་པ་ཡིན་ན། ཨ་ནི་དོལ་རྒྱལ་དང་འབྲེལ་བའི་གི་ཤོག་གྲངས་གཅིག་བྱས་པ་ཅིག་རྒྱལ་བ་རིན་པོ་ཆེ་གི་དོལ་རྒྱལ་དང་འབྲེལ་བའི་གི་གནད་དོན་སྒང་ལ་ཡ་བཀའ་སློབ་ཅིག་ཡོད་རེད། འདི་ཧ་ལས་པའི་གི་ད་ཚད་དང་ལྡན་པ་ཅིག་འདི་ཡི་ས་གནས་གཞོན་ནུ་ཚོའི་ངོས་ནས་ག་ཚོད་ཐུབ་ཐུབ་ཅིག་པར་སྐྲུན་བྱས་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ས་གནས་ཁག་ལ་ཡ་ཕེབས་པའི་སྐབས་ཡ་ད་ཅིག་མི་མང་ནང་ལོགས་ལ་ཡ་གོ་རྟོགས་སྤེལ་ཡ་རེད། ལྷག་པར་དུ་གསར་འགོད་པ་ལ་ཡ་གོ་རྟོགས་སྤེལ་ཡ་འདི་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཁོ་ཚོས་ཀྱིས་ད་ལྟ་བཤད་བསྡད་ཡ་འདི་གི་འདི་ཆ་ཚང་ཧམ་བཤད་ཡིན་པ་ང་ཚོ་ཤེས་ཀྱི་ཡོད་རེད། དེ་དུས་སྐབས་ལ་ཡ་ཁ་ནས་ཁོ་རང་ཚོ་ངོས་ནས་བཤད་བསྡད་དེ་འདི་ཆ་ཚང་ ད་རྒྱལ་བ་རིན་པོ་ཆེ་རྫུན་མ་རེད་ཟེར་ཡ་དང་རྒྱལ་བ་རིན་པོ་ཆེ་གིས་ཆོས་དད་རང་དབང་སྤྲད་ཀྱི་མི་འདུག་ཟེར་ཡ་དེ་གས་དེ་ཆ་ཚང་ཧམ་བཤད་ཡིན་པ་དེ་ཡོངས་གྲགས་རེད། ད་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། དེ་དུས་ག་ལ་ཡ་དེ་ང་ཚོའི་ངོས་ནས་ད་ཅིག་ས་གནས་མི་མང་རེད། ཐུགས་རྗེ་གསར་འགོད་པ་ལ་ཡ་དེ་ཅིག་ཁྱབ་བསྒྲགས་གནང་དགོས་དེ་གནད་འགག་ མཚམས་བཞག་ཆོག་གི། ཨ་ནི་དྲི་བ་གསུམ་པ་དེ། ལོ་ཤས་རིང་ལ་བོད་རྒྱ་འབྲེལ་མོལ་བསྐྱར་མཐུད་ཀྱི་རྒྱུན་ནི་གཏན་ཆད་ལྟ་བུ་བྱུང་འདུག་ན། བོད་མི་མང་སྤྱི་འཐུས་རྣམ་པ་ཚོས་དེའི་ཐད་ལ་མུ་མཐུད་ནས་ངང་སྒུག་བྱེད་དགོས་པ་མཐོང་ངམ། ཡང་ན་ཐབས་ལམ་དང་ལས་འགུལ་གཞན་ཞིག་རྩོམ་དགོས་པ་མཐོང་ངམ། བོད་རྒྱ་འབྲེལ་མོལ་མུ་མཐུད་དགོས་ཀྱི་རེད་ཟེར་ཡ་འདི་ད་ཕལ་ཆེར་ང་ཚོ་ཚང་མས་འདི་ནས་ཡོངས་གྲགས་ཡིན་ས་རེད། ཁོ་གནད་དོན་ག་རེ་ཅིག་ཡིན་པ་ཡིན་ནའི་དཀའ་ངལ་སེལ་ཡ་ལ་ཡ་བོད་རྒྱ་གྲོས་མོལ་ཡོང་དགོས་ཡ་འདི་ངེས་པར་ཆགས་བསྡད་ཀྱི་ཡོད། འདི་མེད་པ་ཡིན་ན་ཅིག་དཀའ་ངལ་སེལ་ཐུབ་ཡ་མེད་བསྡད་པ་ཅིག་ང་ཚོ་ལ་ཡ་བདེན་པ་ཡོད་པའི་སྐབས་ལ་ཡ། བདེན་པའི་གི་འཐབ་རྩོད་འདི་ཉིན་རེ་ཉིན་རེ་ནས་རིན་ཐང་ཆེར་འགྲོ་གི་རེད་མ་གཏོགས་ཆུང་རུ་འགྲོ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། འདི་ཡིན་དུས་ག་ལ་ཡ་འདི་ང་ཚོ་གདེང་ཚོད་ཡོད་པའི་ཐོག་ནས་ཨ་ནི་མུ་མཐུད་ནས་རྒྱ་ནག་གཞུང་ལ་ཡ་ད་གང་བྱས་ཕྱོགས་ག་ནས་ང་ཚོས་ལས་འགུལ་སྤེལ་དགོས་ཀྱི་འདུག་སྤེལ་བའི་ཐོག་ནས་རྒྱ་ནག་གཞུང་ད་གང་བྱས་བོད་རྒྱ་གྲོས་མོལ་མ་བྱེད་རང་བྱེད་ཐུབ་ཡ་ཅིག་ང་ཚོ་ངེས་པར་དུ་བཟོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཡ་གནོན་ཤུགས་ད་གང་བྱས་རྒྱ་ནག་གཞུང་ལ་ཡ་ཐད་ཀར་གནོན་ཤུགས་སྤྲད་དགོས་ཀྱི་འདུག་པས། རྒྱལ་སྤྱིའི་བརྒྱུད་ནས་གནོན་ཤུགས་སྤྲད་དགོས་ཀྱི་འདུག་པས། དངོས་སུ་ང་རང་ཚོ་ད་ལས་འགུལ་སྤེལ་བྱས་གནོན་ཤུགས་སྤྲད་དགོས་ཀྱི་འདུག་པས། དེ་གས་དེ་ཆ་ཚང་བསམ་བློ་བཏང་དགོས་ཀྱི་རེད་ལ། ཨ་ནི་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་ཆབ་སྲིད་ཀྱི་འཕོ་འགྱུར་ག་རེ་འགྲོ་གི་ཡོད་རེད། རྒྱ་ནག་ནང་ལོགས་ལ་ཡ་ད་ལྟའི་ཆ་ལ་ཡ་འགྲོ་བ་མིའི་ཐོབ་ཐང་རེད། ད་གང་བྱས་དམངས་གཙོ་རེད། གང་ཅིའི་ཐད་ནས་རྒྱ་ནག་གཞུང་ལ་ཡ་མཐའ་གཅིག་ཏུ་ངོ་རྒོལ་བྱེད་མཁན་ད་ས་ཡ་མང་པོ་རེད། དེ་གས་དེ་ཆ་ཚང་ང་ཚོ་ཤེས་པའི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལས་དོན་སྤེལ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཐབས་ཤེས་གཞན་པ་དེ་ད་ཐབས་ཤེས་གཞན་པ་དགོངས་པ་བཞེས་དགོས་ཡ་དེ་གནད་འགག་རེད་བསམ་གྱི་ཡོད། དེ་ཡ་གནོན་ཤུགས་ཀྱི་ལག་ཆ་ཆགས་བསྡད་ཀྱི་ཡོད་རེད། དེ་སྔ་ད་ལྟ་དམིགས་བསལ་ཚོགས་ཆེན་ཡིན་པ་ཡིན་ན་ད་རྒྱལ་ཡོངས་ཚོགས་ཆེན་ཡིན་པ་ཡིན་ན་ངས་གསལ་པོ་ཅིག་དྲན་གྱི་མི་འདུག་ཡིན་པ་ཡིན་ནའི་སྐབས་དེ་དུས་གྲོས་ཆོད་ཟེར་དགོས་རེད། ད་གང་བྱས་སྙན་ཐོ་ནང་ལ་ཡ་གཅིག་ད་ལོ་ག་རེ་ཟེར་དགོས་རེད། ལོ་ཐུང་ཐུང་ཅིག་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་བརྡ་ལན་མ་སྤྲད་པ་ཡིན་ན་ང་ཚོ་བསམ་བློ་བཏང་དགོས་ཀྱི་འདུག་ཟེར་གྲོས་ཆོད་ཅིག་ཡོད་རེད། དེ་གས་དེ་ང་ཚོ་བསམ་བློ་བཏང་དགོས་ཀྱི་རེད་བསམ་གྱི་འདུག་ཕྱོགས་ག་ནས་ནས་གནོན་ཤུགས་སྤྲད་དགོས་ཡ་དེ། མཚམས་འཇོག་བཞག་རོགས་གནང་། དེ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། དེའི་རྗེས་ལ་དྲི་བ་གཞན་པ་དེ་ལ་འགྲོ་ཆོག་ཅེས། བོད་མིའི་སྒྲིག་འཛུགས་འདི་བརྟན་དང་རྒྱུན་གནས་ཡོང་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་ཀྱི་སྐབས་སུ་དམིགས་བསལ་སྲིད་བྱུས་སོགས་ལ་སྐབས་བབ་ཀྱི་འགྱུར་བ་གཏོང་དགོས་མིན་ཐད་སོ་སོའི་ངོས་ནས་དགོངས་ཚུལ་ཅི་ཡོད་དམ་གསུངས་རོགས། གཙོ་ཆེ་ཤོས་གཅིག་དེ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཡོད་པ་ནང་བཞིན་གྱི། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཞལ་བཞེས་གཉིས་མེད་ཀྱི་ཐོག་ནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་དམངས་གཙོ་ཡོད་ཟེར་ཅིག་གསུངས་པ་ནང་བཞིན་གྱི། ཨ་ནི་མི་མང་གིས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འདི་ཨ་ནི་དངོས་སུ་ད་གང་ཅིའི་གྲུབ་འབྲས་སོན་ཐུབ་པ་བྱེད་དགོས་ཡ་དེ་ཧ་ལས་པའི་གི་གནད་འགག་ཆེན་པོ་རེད་བསམ་གྱི་ཡོད། ལྷག་པར་དུ་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཡ་ཧ་ལས་པའི་གི་སེམས་པ་སྐྱོ་དགོས་ཡ་ང་རང་ཚོ་ནང་ཁུལ་ལ་ཡ། ད་རང་བཙན་དང་དབུ་མ་ག་རེ་བཤད་ཀྱི་ཡོད་པ་ཡིན་ནའི་དེ་འདྲའི་གི་རྐྱེན་པས་ཀྱི་ང་ཚོའི་ནང་ཁུལ་ལ་ཡ་ཁྲིད་ཐག་གཏད་བསྡད་ཀྱི་གནས་སྟངས་འདི། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་དམངས་གཙོ་བྱེད་ཅེས་ཞལ་བཞེས་གཉིས་མེད་ཀྱི་གསུངས་བཞག་པ་དེ་གས་དེ་ལ་ཡ་ངའི་ངོས་ནས་ད་ཅིག་མི་མང་གི་བྱེད་ཕྱོགས་འདི་ལྡོག་ཕྱོགས་ཅིག་ལ་ཡ་འགྲོ་གི་ཡོད་པ་ཅིག་ངོས་འཛིན་ཞུ་གི་ཡོད། དེ་དུས་སྐབས་ལ་ཡ་འདི་ངེས་པར་དུ་མི་མང་གི་ངོས་ནས་དམངས་གཙོ་བྱེད་ཅེས་ལབ་པའི་སྐབས་ལ་ཡ་དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་ཡ། དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་ཡ་འགན་ཡོད་རེད། ཐོབ་ཐང་ཡོད་རེད། དེ་ངེས་པར་དུ་མཁྱེན་དགོས་ཀྱི་རེད་བསམ་འདུག་འདི་ད་ཅིག་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཡོད་པའི་སྐབས་ལ་ཡ་ང་ཚོའི་ངོས་ནས་ཨ་ནི་འགན་འཁྱེར་བའི་ཐོག་ནས་ནང་མི་ཅིག་ཡིན་པ་ཡིན་ནའི་ད་ཕ་མ་གིས་སྤུ་གུ་གསོ་སྐྱོང་བྱས་བྱས་སྤུ་གུ་ཆེན་པོ་ཆགས་པའི་སྐབས་ལ་ཡ་སྤུ་གུ་སོ་སོ་རང་མགོ་ཐོན་བྱས་དངོས་གནས་ཧྲ་ཏག་ཏག་བྱས་པ་ཡིན་ན་ཕ་མ་ཡིན་པ་ཡིན་ནའི་རང་བཞིན་གྱིས་དགའ་ཚོར་ཡོང་བསྡད་ཅིག་དེ་ཡིན་དུས་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་སྐུ་ཚེ་ཧྲིལ་པོ་སྐུ་ལས་བསྐྱོན། ད་ང་ཚོ་དེ་གས་དེ་ཅིག་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་གསོ་སྐྱོང་གནང་བ་རེད། ད་དུང་ང་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་ཞེས་བྱས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཞེ་ས་མ་ཞུས་པ་ཡིན་ན་བོད་སྤྱི་པའི་གི་རྡོག་ཁྲེས་དེ་ཆ་ཚང་རྒྱལ་བ་རིན་པོ་ཆེ་སྒང་ལ་ཡ་གཡུག་བཞག་པ་ཡིན་ན་རྩ་བ་ཉིད་ནས་འགྲིག་ཡ་མེད་བསྡད་པ་ཅིག་ལབ་མ་ཐག་ཡ་ཅིག་དེ་ཡིན་དུས་སྐབས་ལ་ཡ་ང་ཚོའི་ངོས་ནས་ཚིག་སྐམ་པོ་གི་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་ཞེས་བྱས་མ་ཡིན་པ་ལག་ལེན་གྱི་ཐོག་ནས་ཨ་ནི་བོད་སྤྱི་པའི་དོན་དག་ལ་ཡ་འདི་ཡས་བོད་སྤྱི་པའི་དོན་དག་ལ་ཡ་ལྷག་བསམ་རྣམ་དག་གི་ཐོག་ནས་གནང་དགོས་ཡ་འདི་གནད་འགག་ཆེ་ཤོས་རེད་བསམ་གྱི་ཡོད། ཐུགས་རྗེ་ཆེ། ཐུགས་རྗེ་གནང་། འདི་གཅིག་དྲི་བ་དེ་ལ་འགྲོ་ཆོག་ཅིག་བྱང་ཨ་རིའི་ནང་གི་བོད་པའི་གཞོན་སྐྱེས་ཚོའི་ཤེས་ཡོན་གྱི་གནས་ཚད་སྤྱི་དང་། ལྷག་པར་དུ་བོད་ཀྱི་སྐད་ཡིག་ཡར་རྒྱས་གཏོང་ཐབས་ཆེད་དུ་ཁྱེད་ཀྱིས་ལས་དོན་ག་འདྲ་ཞིག་སྤེལ་རྩིས་ཡོད། ད་སྐད་དང་ཡི་གེ་ཟེར་བྱས་ང་ཚོ་ལབ་པའི་སྐབས་ཡ་ང་ཚོའི་གི་སྲོག་རྩ་དེ་རེད། དེ་དུས་སྐབས་ལ་ཡ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་བྱང་ཨ་རིའི་གི་གཞོན་སྐྱེས་ཚོ་ལ་ཡ་ག་འདྲས་ཡར་རྒྱས་གཏང་དགོས་ཀྱི་རེད་ལབ་པ་ཡིན་ན་ཡར་རྒྱས་འགོ་བཙུགས་ས་དེ་ཨ་ནི་སོ་སོའི་ནང་ནས་འགོ་བཙུགས་དགོས་ཀྱི་རེད་བསམ་གྱི་ཡོད། ང་ཆ་བཞག་པ་ཡིན་ན་ང་ལ་ཡ་བུ་མོ་གཉིས་ཡོད་རེད། བུ་མོ་གཅིག་ད་ལྟའི་ཆ་ལ་ཡ་ལོ་15་རེད། གཅིག་17་རེད། ད་ཆུང་དུས་ནས་བྱས་བྱས་ང་ཚོས་སྡུག་རུས་བྱས་བྱས་ནང་ལ་ཡ་གཅིག་བོད་སྐད་ཨུ་ཚུགས་བརྒྱབ། མོ་ཊ་ནང་ལ་ཡིན་པ་ཡིན་ན་བོད་གཞས་རང་མ་གཏོགས་ཉན་ཡ་མེད་བསྡད་པ་ཅིག་རྩ་བ་ཉིད་ནས། དེ་འདྲས་ཀྱི་རྐྱེན་པས་ཀྱིས་ད་ལྟའི་ཆ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་སྐད་ཆ་ཚང་བ་རྒྱབ་ཐུབ་ཡས་ཀྱི་གནས་སྟངས་ཅིག་ཡོད། དེ་ཡིན་དུས་སྐབས་ལ་ཡ་ ཕ་མས་ཀྱིས་དཀའ་ལས་བརྒྱབ་ཡིན་ན་བྱེད་ཐུབ་ཀྱི་རེད་ཟེར་བྱས་དེ་སོ་སོ་གི་དངོས་སུ་ཉམས་མྱོང་ཅིག་ཡོད། དེ་ཡིན་དུས་ག་ལ་ཡ་བྱང་ཨ་རི་གི་གཞོན་སྐྱེས་བོད་ཀྱི་སྐད་ཡིག་ཡར་རྒྱས་གཏང་དགོས་ཀྱི་ཡོད་ན་འགོ་བཙུགས་ས་དེ་ནང་ནས་འགོ་བཙུགས་ཡ་དེ་ཧ་ལས་པའི་གི་གནད་འགག་ཆེན་པོ་རེད་ཤག་འདི་ངེས་པར་དུ་གནང་དགོས་ཀྱི་རེད་བསམ་གྱི་འདུག་དེ་དང་མཉམ་དུ་ལ་ཡ་ད་ས་གནས་ས་ཐོག་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་ཡོད་རེད། རྣམ་པ་ཚོའི་ངོས་ནས་ད་ཅིག་ག་རེ་ཟེར་དགོས་རེད། གཟའ་སྤེན་པ་ཉི་མ་གང་རུང་ཅིག་ལ་ཡ་བོད་ཡིག་གི་སློབ་གྲྭ་བྱས་བྱས་གནང་གི་ཡོད་རེད། ཧ་ལས་པའི་གི་བཀའ་དྲིན་ཆེན་པོ་རེད། འདིའི་རྗེས་ལ་ཡང་སྒེར་བསྐུར་མཁན་གྱི་དྲི་བ་དེ་ཡོད། སྐུ་ཉིད་སོ་སོའི་སྒེར་ངོས་ནས་དབུ་མ་དང་རང་བཙན་གྱི་ལངས་ཕྱོགས་ག་རེ་འཛིན་གྱི་ཡོད་མེད་ལ་མ་ལྟོས་པར། བོད་ཀྱི་གནད་དོན་སེལ་ཐབས་སུ་དེ་སྔ་དང་མ་འདྲ་བའི་ལས་དོན་གསར་པ་ག་རེ་སྤེལ་འཆར་ཡོད་དམ། ཐུགས་རྗེ་གནང་། ད་ད་ལྟ་དྲི་བ་འདི་དཔེ་མི་སྲིད་ཡག་པོ་འདུག་དྲི་བ་འདི་ད་ལྟ་རྣམ་པ་ཚོས་གསན་ཡོད་པ་ཡིན་ན་ཚིག་བརྗོད་བརྗོད་ཡོད་རེད་པ། སོ་སོའི་གི་ལངས་ཕྱོགས་ག་རེ་ཡིན་མིན་ལ་མ་ལྟོས་པའི་གི་ད་བོད་མི་ས་ཡ་དྲུག་གི་རྩ་དོན་ཐོག་ལ་ཡ་ག་རེ་བྱེད་ཐུབ་ཀྱི་ཡོད་ཟེར་ཡ་ཅིག་ཡོད་རེད་པ། འདི་ཧ་ལས་པའི་གི་གནད་འགག་ཆེན་པོ་རེད་བསམ་གྱི་ཡོད། ཨ་ནི་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཡ་ཁ་ཡོད་ལག་ཡོད་ཀྱི་འཐབ་རྩོད་ལ་ཡ་འགན་འཁྱེར་གྱི་ཡོད་པ་ཡིན་ན་བསམ་བློ་དེ་ཡིན་པ་ཡིན་ནའི་ད་ག་རང་དགོས་ཀྱི་རེད་བསམ་གྱི་ཡོད། རང་བཙན་རྩོད་ཀྱི་ཡོད་པ་ཡིན་ནའི་དབུ་མའི་ལམ་རྩོད་ཀྱི་ཡོད་པ་ཡིན་ནའི་བོད་མི་ས་ཡ་དྲུག་གི་ཆེད་དུ་ལ་ཡ་རྩོད་ཀྱི་ཡོད་པ་ཅིག་ལ་ངོས་འཛིན་གནང་ཐུབ་པ་ཡིན་ན་ང་ཚོའི་ནང་ལོགས་ལ་ཡ་དཀའ་ངལ་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། དེ་ཡིན་དུས་དེ་ཡིན་གཅིག་མིན་གཅིག་ག་རེ་ཟེར་དགོས་རེད། ཐུགས་ལ་ཡ་བཞག་རོགས་གནང་ཟེར་ཅིག་ཞུ་ཡ་ཡིན། ད་དེ་ཡིན་དུས་ཨ་ནི་བོད་པའི་གི་གནད་དོན་ཐོག་ལ་ཡ་ད་ལས་འཆར་གསར་པ་ཟེར་ཅིག་ལབ་པ་རེད། ངས་ད་ཅི་ཞུས་པ་ནང་བཞིན་གྱི་ང་ཞེ་པོ་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཤེས་འཇོན་ཅིག་མཁས་དབང་དང་ཅིག་ག་རེ་ཟེར་དགོས་རེད། ད་གང་ཅིའི་ཐད་ནས་ཅིག་ཞེ་པོ་ཅིག་འཇོན་བསྡད་མཁན་ཅིག་མ་རེད། སོ་སོའི་ངོས་ནས་ད་ལྟ་བར་དུ་ལ་ཡ་ང་ལས་འགུལ་བ་དཀྱུས་མ་ཅིག་ཡིན་ཟེར་བྱས་བསམ་བློ་ཡིན་པ་ཡིན་ནའི་རེད། ལག་ལེན་ཡིན་པ་ཡིན་ནའི་ད་ག་རང་སྒང་ལ་ཡ་འགྲོ་བསྡད་ཀྱི་ཡོད། དེ་ཡིན་དུས་སྐབས་ལ་ཡ་ད་ང་ཚོ་ངོས་ནས་ག་རེ་བྱེད་དགོས་ཀྱི་རེད་ལབ་པ་ཡིན་ན། ང་ཚོ་སྐྱབས་བཅོལ་བ་ཅིག་ཡིན་པའི་ཆ་ནས་ང་ཚོ་གྲོས་ཚོགས་འདི་ལས་འགུལ་རང་བཞིན་གྱི་ལྷན་ཚོགས་ཅིག་དགོས་རེད་བསམ་གྱི་ཡོད། འདི་མ་གཏོགས་ལུང་པ་ཡོད་མཁན་ཅིག་གི་གྲོས་ཚོགས་ནང་བཞིན་བྱས་བྱས་དཔོན་ཉམས་དང་གང་ད་ལྟ་ཡོད་འདུག་བྱས་བྱས་ངས་ཞུ་གི་མེད། ཡང་དེའི་གསན་འཇོག་མ་ནོར་བ་གནང་རོགས་གནང་། དེ་ཡིན་དུས་སྐབས་ལ་ཡ་དངོས་གནས་རང་ད་ལས་འགུལ་ག་རེ་སྤེལ་དགོས་ཀྱི་འདུག་འདི་ཚང་མས་ཀྱི་དགོངས་པ་བཞེས་དགོས་ཡ་དེ་ཧ་ལས་པའི་གི་གནད་འགག་ཆེན་པོ་རེད་བསམ་གྱི་འདུག་ལྷག་པར་དུ་ད་ང་ཚོའི་ངོས་ནས་རྒྱ་ནག་གཞུང་ལ་ཡ་ཁ་གཏད་བཅག་གི་ཡིན་པ་ཡིན་ན། རྒྱ་ནག་གཞུང་གིས་ད་ལྟ་བར་དུ་བྱ་སྤྱོད་ག་རེ། རྒྱལ་བ་རིན་པོ་ཆེ་ལ་ཡ་གཞི་མེད་སྐྱོན་འཛུགས་ག་ཚོད་བྱེད་ཀྱི་ཡོད་ད་ལྟ་བར་དུ་ལ་ཡ། ང་ཚོའི་སྙིང་ལ་ཡ་གྲི་བརྒྱབ་པ་ནང་བཞིན་གྱི་ང་ཚོ་ལ་ཡ་ན་ཟུག་ག་ཚོད་བཏང་གི་ཡོད་རེད། མི་འདི་འདྲས་ཅིག་མཉམ་དུ་ང་ཚོ་ཐུག་གི་ཡོད་རེད། དེ་ཡིན་དུས་ཁོ་རང་ཚོའི་གི་གཤིས་ཀ་ག་རེ། ཁོ་རང་ཚོ་གི་སྤྱོད་པ་ག་རེ། འདི་ང་ཚོ་ཤེས་དགོས་ཀྱི་རེད། ད་རྒྱ་ནག་གཞུང་ལ་ཡ་གནོན་ཤུགས་ག་འདྲས་སྤྲད་དགོས་ཀྱི་རེད། རྒྱལ་སྤྱིའི་ནང་ལོགས་ལ་ཡ་འཕོ་འགྱུར་ག་རེ་འགྲོ་དགོས་ཀྱི་རེད། བྱང་ཨ་རིའི་ནང་ལོགས་ལ་ཡ་གྲོས་ཚོགས་འཐུས་མི་ཚོ་ལ་ཡ་ང་ཚོ་ད་སྔར་ལས་ལྷག་ག་ང་ཚོ་ངོས་ནས་ཡ་ད་ཅིག་ག་རེ་ཟེར་དགོས་རེད། གྲོས་ཚོགས་ནང་ལོགས་ལ་ཡ་རྒྱབ་སྐྱོར་སླེབས་ཐུབ་ཡ་ག་རེ་བྱེད་ཀྱི་རེད། ད་ལྟའི་ཆ་ལ་ཡ་གྲོས་ཚོགས་འཐུས་མི་ད་ནེན་སི་པེ་ལོ་སི་རེད། ཌའི་ཨན་ཕཱན་སན་རེད། ཁོ་རང་ཚོ་དགུང་ལོ་བགྲེས་པོ་ཆགས་བྱས་ད་ག་ལ་གང་འཚམ་ཅིག་རྒན་ཡོལ་ནང་ཕེབས་ཡ་གི་དུས་ཚོད་སླེབས་ཀྱི་ཡོད་རེད། ཁོ་རང་ཚོ་གིས་ད་ཅིག་རྗེས་འཇུག་འདྲ་བོ་ཅིག་ང་ཚོ་ངོས་ནས་ག་འདྲས་བཟོ་དགོས་ཀྱི་རེད། བཟོ་ཐུབ་ཀྱི་རེད། དེ་གའི་དེ་ང་ཚོ་གིས་ད་ཚང་མ་བསམ་བློ་ཡག་པོ་ཅིག་དངོས་གནས་བཏང་བྱས། ལས་ཀ་བྱེད་དགོས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ད་སྤྱི་ཡོངས་ཀྱི་ད་ཅིག་ལས་དོན་ཐོག་ལ་ཡ་ཞུ་ཡས་དེ་དེ་འདྲས་ཅིག་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། དུས་མཐའ་མའི་དྲི་བ་དྲིས་ལན་དེ་ཞུས་ཟིན་པ་ཡིན། ཨ་ནི་དེའི་རྗེས་ལ་མཇུག་བསྡོམས་ཀྱི་ཨ་ནི་གསུང་བཤད་སྐར་མ་2་2་གནང་ཡ་ཡོད་པས་ནི་ཚེ་དབང་རིག་འཛིན་ལགས་ནས་གསུང་བཤད་གནང་རོགས་གནང་། སྤྱི་འཐུས་བྱས་བྱས་ལབ་པའི་སྐབས་ལ་ཡ་སྤྱི་སེམས་ཡོད་མཁན་ཅིག་ངེས་པར་དུ་དགོས་ཀྱི་རེད། དེ་རྨང་གཞི་དེ་རེད། སྤྱི་འཐུས་བྱས་བྱས་ལབ་པའི་སྐབས་ལ་ཡ་སྤྱི་སེམས་མེད་པ་ཡིན་ན། སྤྱི་པའི་སྡིངས་ཆའི་སྒང་ལ་ཡ་ཨ་ནི་སྒེར་གྱི་མདུན་ལམ་བཟོ་ཡ་རེད། སྒེར་གྱི་ཁེ་ཕན་སྒྲུབ་ཡ་རེད། ཨ་ནི་དེ་མ་ཡིན་པའི་གི་ད་ལས་དོན་ཨ་ནི་ཅིག་ཐལ་ཆ་རིགས་བྱུང་ཡ་དེ་འདྲས་ཅིག་བྱུང་པ་ཡིན་ན་རྩ་བ་ཉིད་ནས་མ་འགྲིག་ཡ་ཅིག་དེ་ཡིན་དུས་སྐབས་ལ་ཡ་སྤྱི་འཐུས་ལབ་པའི་སྐབས་ལ་ཡ་སྤྱི་སེམས་ཡོད་མཁན་ཅིག་དགོས་ཀྱི་རེད། ཨ་ནི་དེ་ཡང་ཅིག་ཁ་ཏག་ཏག་བཤད་བསྡད་གཅིག་པུ་མ་ཡིན་པ་ལག་ལེན་གྱི་ཐོག་ནས། ཁ་ཞེ་གཉིས་མེད་ཀྱི་ཐོག་ནས་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་བོད་སྤྱི་པའི་དོན་དག་ལ་ཡ་བློས་བཏང་བྱེད་ཐུབ་མཁན་ཅིག་འདི་ངེས་པར་དུ་དགོས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་སྐབས་ལ་ཡ་སོ་སོའི་ངོས་ནས་ད་ད་ལྟ་བར་དུ་ལ་ཡ་ག་ལ་གང་འཚམ་ཅིག་ད་འཇོན་ཚོད་དཔག་ཚོད་ཀྱི་ཞབས་ཕྱི་ཞུས་བཞག་ཡོད། ཨ་ནི་འབྱུང་འགྱུར་རྣམ་པ་ཚོའི་ངོས་ནས་འོས་ཤོག་གནང་བྱས། འོས་འདེམས་བྱུང་བྱས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་སླེབས་པའི་དབང་དུ་བཏང་བ་ཡིན་ན། ཨ་ནི་ངའི་རྣམ་པ་ཚོའི་གི་རེ་བ་དེ་མ་བརླག་པ་དང་རྣམ་པ་ཚོ་ཆུ་ལ་མ་གཡུག་ཡས་ཅིག་ངས་100%ཐམ་པ་བྱེད་ཐུབ་ཀྱི་རེད་ཟེར་བྱས་ཁས་ལེན་ཞུ་ཡ་ཡིན། ཁས་ལེན་དེ་ཡང་སྟོང་པ་ཙམ་དུ་མ་ཡིན་པའི་ཐོག་ནས། དེ་སྔ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བྱས་པའི་གི་བརྒྱུད་རིམ་ནང་ལོགས་ལ་ཡ། ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཞོན་གཙོས་པའི་གི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་རྣམ་པ་རེད། རྒྱ་གར་རྒྱལ་ས་ལྡི་ལི་ལ་ཡོད་པའི་ཕྱི་རྒྱལ་གྱི་གཞུང་ཚབ་ཁག་གི་གནད་ཡོད་མི་སྣ་རྣམ་པ་རེད། བྱང་ཨ་རིའི་གི་གྲོས་ཚོགས་འཐུས་མི་རེད། གནད་ཡོད་མི་སྣ་མང་པོ་ཅིག་ང་ཚོ་ངོས་ནས་ཡ་མཇལ་འཕྲད་ཞུས་བྱས་བོད་དོན་ཐོག་ལ་ཡ་གོ་བསྡུར་བགྲོ་གླེང་ཨ་ནི་ཞུ་གཏུག་ཨ་ནི་དངོས་སུ་ཐང་སྟེང་སྒང་ལ་ཡ་ཐོན་བྱས་ལས་འགུལ་མང་པོ་ཅིག་སྤེལ་ཡོད་རེད། ལྷག་པར་དུ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལོ་རྒྱུས་ནང་ལ་འཁོད་ཡས་ཅིག་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡ་ང་རང་ཚོ་བསྡད་ཡོད་བསྡད་པ་སྐྱབས་རྗེ་ཤིང་བཟའ་རིན་པོ་ཆེ་གིས་རླབས་ཆེན་གྱི་བློས་བཏང་གནང་བྱས་ཞག་མ་30་རིང་ག་ལ་ཡ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་དེ་དུས་ད་སྐབས་དེ་དུས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་རང་གི་དམིགས་བསལ་སྐུ་ཚབ་དང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་སྐུ་ཚབ་ཆེད་མངགས་ཐང་སྟེང་སྒང་ལ་ཡ་མ་ལས་རང་ལས་ཅིག་ང་ཚོ་ངོས་ནས་ཡ་བཟོས་ཡོད་རེད། དེ་ཡིན་དུས་བོད་ནང་གི་བློས་བཏང་། རྒྱལ་གཅེས་དཔའ་བོ་གསུམ་གྱི་བློས་བཏང་། ཨ་ནི་སོ་སོའི་གི་ཞབས་ཕྱི་ཞུས་པའི་བཀའ་དྲིན་ལ་བརྟེན་བྱས་ལག་ལེན་བྱུང་ཡོད་ཅེས་ཞུ་བ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་།